འདི་གཉིས་གཉིས། མཚམས་མཚམས་འདི་གཉིས་ནོར་འགྲོ་རེད། ཏུས་ལྟ་དུས་འདྲ་པོ་འདུག་རྩྭ་སོབ་སོབ་ཟིང་ཟིང་སྐྱེ་ཉེན། ཡང་ལྒང་བུ་དེ་ཚོ་འདི་འདྲའི་འདྲ་པོ་ཡོད་དེ་ངས། ད་འདི་ཁྲག་འགྲོ་བ་འདི། འབྲུ་འདི་ལེབ་ལེབ་རེད་འདུག་ང་ལེབ་ལེབ་བྱས། བོན་པོའི་རྔ་ཆུང་འདྲ་པོ་ཅིག་རེད། འོ་ཡ། ད་འདི་སོ་ཁ་པ། ཟུར་གསུམ་འདུག་ང་འབྲུ་འདི། སོ་ཁ་པ་ཟེར་ཡ་འདི། ང་ཚོ་ནམ་རྒྱུན་སོག་རུས་ཡོད་པ། སོག་རུས་ཀྱི་དབྱིབས་ནང་བཞིན་བྱས་སོ་ཁ་པ་ཟེར། སོ་ཁ་པ། འོ་ཡ། འོ་དེ་གཉིས་གཉིས་འཁྲུལ་སོ་གཅིག་ཡོད་རེད། དེ་ཁྱོད་ཚོ་དོ་སྣང་བྱེད་ཡ་གཅིག་བྱས། འོ་ཡ། ད་དེ་ཤོག་ད་ཅ་བ་ཏང་ཀུན་དེ་ཚོ་ཆུང་ཆུང་གོ་བ་དེ་ཚོ། ཏང་ཀུན་དང་ཅ་བ་དེ་གཉིས་འཁྲུལ་སོ་ཆེ་ཡ་ཅིག་ཅ་བ་རེད། ཡ་ཡ། ད་དེ་ནས་ཏང་ཀུན་ཞིག་ཁྱེར་ཤོག་ད། ལོ་མ་ཏོག་ཙམ་ཞིག་ལོ་མ་ཏོག་ཙམ་སོས་པ་རེད་ཞིག་སྔོ་རུ་ཞིག་ང་ད་དེ་མི་དེ་ཚོ་ཡང་གང་བུ་ཅན་སོ། གང་བུ་ཅན་ཞིག་དང་། འོ་ཡ། ད་ཁྱོད་ཚོ་ལྟ་ཤོག་ཨ། དེ་ལྟོས་ད་དེ། འདུག་སྟ་ཡིན་དུས་དེ། ལོ་མ་འདྲ་པོ་འདུག་བ། དབྱིབས་འདྲ་པོ་འདུག་བ། འདྲ་པོ་འདུག་ད་ཡིན་ནའི་ཁྱད་ཆོས་ཡོད་རེད། ཁྱད་ཆོས་དེ། ཡག་པོ་ལྟ་དགོས་རེད་ལོ་མ་ལ་ཡ། དཔེར་ན། ཅ་བ་དང་ཏང་ཀུན་གཉིས་ཀྱི་ལོ་མ་དེ། ཏང་ཀུན་ལོ་མ་དེ་ཞེ་དྲག་ནག་ག་ཡོད་རེད། ངོས་དེ། རྒྱབ་དེ་དུ་སྐྱ་བོ་ཡོང་གི་འདུག་བ། ཅ་བ་དེ། ཁ་ཞེ་དྲག་ལྗང་གི་འདུག་བ། ལྗང་ཤས་ཆེ་ཡོད་རེད། ལོ་མ་སྲབ་པའི་སྲབ་པོ་ཡོད་རེད། ཏང་ཀུན་དེ་མཐུག་ཡོད་རེད། འོ་ཡ། གཅིག་དེ་བྱས། ད་དེ་ནས་ལོ་མ་ཁོ་རང་གི་ཉག་ག་ཅིག་ཡོད་རེད་བ། ལོ་མའི་ཉག་ག་དེ་ལ་ཞེ་པོ་དོ་སྣང་བྱེད་དགོས་རེད་དེ། ཉག་ག་དེ་སོག་ལེ་ཁ་ཅིག་འདུག་བ་དེ། སོག་ལེ་ཁ་དེ། ད་དེ་སོག་ལེ་ཁ་དེ། ཡག་པོ་ད་དེ། སྒོར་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 བྱས། གཟུགས་ཡག་པོ་ཡག་པོ་འདུག་བ། ད་དེ་ཅ་བ་དེ་ལྟ་ཤོག་དེ། ཅ་བ་གི་སོག་ལེ་ཁ་དེ་ཏོག་ཙམ་ཟང་ཟིང་ཚ་འདུག་བ། མང་ང་འདུག་བ། ཆུང་འདུག་བ། ཟང་ཟིང་ཚ་ཡོད་རེད། འདི་ཉག་ཐབས་དེ་ལ་ཡ། ཉུང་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 འདུག་བ་དེ། གཅིག་གཉིས་གསུམ། གཅིག་གཉིས་གསུམ་བཞི་ལྔ། ཉུང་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 རེད། འདི་འདྲའི་ཉག་ག་རེ་རེ་བ། གཅིག་གཉིས། གཅིག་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 བྱས། ཨ་ནི་འོ་དེ་ལ་ཡ། གཅིག་གཉིས་ཆུང་ཆུང་གཉིས་བྱས། ད་ཅ་བ་དེ་ལ་དེ། མང་འདུག་བ། ཉག་ཐབས་ཞེ་དྲག་མང་འདུག་བ། འོ་ཡ། དེ་ཅིག་ཁྱད་པར་ཡོད་རེད། ད་དེ་ནས། ངར་པ་ཡོད་རེད། ལོ་མའི་ངར་པ། ལོ་མའི་ངར་པ་ཟེར་དུས་འདི་ལ་ཟེར་གི་རེད། འདི་ལ་ཟེར་གི་རེད་བ། ད་ངར་པ་རིང་ཐུང་ཁྱད་པར་ཡོད་རེད། ཏང་ཀུན་འདི་ལ་ངར་པ་ཞེ་དྲག་རིང་འདུག་བ། འོ་དེ་གཅིག་རེད། ད་དེ་ནས་ཅ་བ་འདི་སྡོང་པོ་ཚང་མ་ལྗང་གུ་ལྗང་རྐྱང་རེད། ཏང་ཀུན་འདི་མདོག་འདི་དམར་པོ་དེ་ཐོན་དགོས། འོ་ཡ། འདུག་བ། ད་དྲི་མ་འདྲ་གི་མ་རེད་ཁོ་གཉིས་གཉིས། དྲི་མ་ལ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས། ད་དེ་གཅིག་བྱས། ད་མཚམས་མཚམས་མེ་ཏོག་ཤར་ཡོང་དུས་སྐྱ་སོབ་ཡིན་སར་བསྡད་ཀྱི་རེད་དེ། ཅ་བ་འདི་སྐྱ་སོབ་སོབ་བསྡད་ཀྱི་རེད། ཏང་ཀུན་འདི་དེ། ཁ་སྨུག་ཤས་ཆེ་འདུག་བ། ཞེ་དྲག་སྨུག་ཤས་ཆེ་ཡོད་རེད། མེ་ཏོག་འདི་ག་ཅ་བ་ནང་བཞིན་ཆེན་པོ་ཆགས་ཀྱི་མ་རེད། ཕོབ་ཆེན་པོ། ད་གལ་ཆེ་ཅིག་ག་རེ་ཡོད་རེད་ཟེར་ན། མེ་ཏོག་གི་རྒྱབ་ལོགས་ཀྱི་འདི་ཅིག་ཡོད་རེད་བ། འདི་ལ་ཡ་འདབ་དུམ་ཟེར་གྱི་རེད་བ་དེ། དེ། འདུག་བ། མེ་ཏོག་རྒྱབ་ལོགས་ཀྱི་ད་དེ་མེ་ཏོག་ཡལ་ཚར་འབྲུ་འདི་བཏགས་ཤིང་འདི། འདི། སྤུ་ནང་བཞིན། གཅིག་གཅིག་གཅིག་མི་ཤེས་མི་འདུག་ག་ད་དེ་ཅ་བ་དེ་ལ་བལྟ་ཤོག་ཁྱེད་ཚོ། དེ། ཅ་བ་དེ་ལ་ཡ། ཉག་ག་ཆགས་ཡོང་འདུག་ག་དེ། དེ། ར་ལག་ཁ་ཤས་རྒྱས་ཡོང་འདུག་ག་འདུག་ག་ཨ་ནི་སྤུ་ཡོད་རེད། འོ་ཡ། ད་དེ་ལ་སྤུ་ཡོད་མ་རེད། ལྗང་གུ་ལྗང་རྐྱང་རེད། འོ་འཇམ་ཤང་རང་འདུག་ག་ད་དེ་ལ་སྤུ་ཡོད་རེད་རྒྱབ་ལོགས་དེ་ལ། འོ་དེ་ཅ་བ་དང་ཏང་ཀུན་གཉིས་མཚམས་མཚམས་འདུག་བཞག་ཡིན་དུས་ཁོ་གཉིས་འཁྲུལ་སོ་རུ་བྱུང་རེད། འོ་དེ་འཁྲུལ་སོ་གཅིག་དེ་རེད། དྲི་མ་ག་འདྲ་འདུག་དྲི་མ་རྦད་དེ་ཁ་ཏང་ཀུན་འདི་དང་དྲི་མ་ཅ་བ་ཁ་ཁ་རེད། ཅ་བ་འདི་དྲི་མ་འདི་ང་ཚོ་ནམ་རྒྱུན་ཕྱི་མཚན་རེད་བ། རེད་རེད། ཕྱི་མཚན་ཟེར་གི་རེད་བ། ང་ཚོ་སོ་ནག་པན་ཚོ། སོ་ནག་པན་ཚོ། ལ་ལ་བུ་འདྲ་བོ་ཅིག་འདུག་འོ་འདི་ཕྱི་མཚན་དྲི་མ་འདྲ་བོ་ཅིག་ཡོད་རེད་དེ། གང་ཟེར་ན་སྔོན་མ་ང་ཚོ་སྨན་ཐོག་འགྲོ་བའི་ཁ་ཐུག་ལ་ཡ། ཅ་བ་འདི་བཟའ་བཅའ་ཟེར་གི་འདུག་བ། བཟའ་བཅའ། ཅ་རྒོད་ཅ་ཡུང་བ་ལང་ཅ་བ་ཟེར། བ་ལང་ཅ་བ་ཟེར་དུས་བ་ཕྱུགས་དང་གླང་གོག་གི་ཞེ་དྲག་ཟ་གི་རེད། སྡོང་པོ་ཆེན་པོ་དེ་ག་ཆགས་ཀྱི་རེད། འདི་བཟའ་བཅའ་ཟེར་དུས་ནམ་རྒྱུན་ང་ཚོ་ལོ་མ་ལྗང་ཁུ་བཀོག་ནས་མོག་མོག་བཟོ་གི་རེད། ཤ་མོག་མོག་ཡིན་དུས་ཞིམ་པོ་ཡོད་རེད། ཕྱི་མཚན་བྲོ་བ་རུ་བྱེད་དེ།